I saw you, but you. Okay. Handwriting. ཡ། དེ་ལ་མཐོང་སོང་། Okay, sure. What did you do that? What did I do? What did I do? What did I do to you? What did I do? I did nothing. Yeah, that's right. Yeah. དེ་ལ་གི་འདི་སི་ཀི་རིན་མཐོང་གི་འདུག། Yeah, what are you doing? ངའི་སི་ཀི་རིན་མཐོང་གི་འདུག། Did I share my screen? Yes. No. མཐོང་གི་མི་འདུག། No. Yeah. Yes, yes. རྒན་ལགས་མཐོང་གི་མི་འདུག། མཐོང་གི་མི་འདུག། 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 མཐོང་གི་མི་འདུག་ན། མཐོང་གི་མི་འདུག། ཡ་ཡ། མཐོང་གི་མེད་ན་རྒན་ལགས་མགོ་ནས་ཤེར་བྱེད། ད་མཐོང་གི་འདུག། མཐོང་གི་འདུག། མཐོང་གི་འདུག། ཨ་མ། མཐོང་གི་འདུག། དེ་རིང་ང་ཚོ་འདི་སྦྱང་ཡིན་ད་ལོ། ཀ་ན་ཀན། ཁ་ན་ཁེན། ག་ན་གེན། ང་ན་ལོ། ཨོ་ཡ་རྒན་ལགས། དེ་རིང་ཡིན་དུས་ཁྱེད་རང་ཚོ་ངའི་རྗེས་ལ་ཀློག་ཨ་ལོ། ཨོ་ཡ། ཨོ་ཡ་ཚེ། ཀ་ན་ཀན། ཀ་ན་ཀན། ཁ་ན་ཁེན། ཁ་ན་ཁེན། ག་ན་གེན། ག་ན་གེན། ང་ན་ངེན། ང་ན་ངེན། ཅ་ན་ཅེན། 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 ཆ་ན་ཆེན། ཆ་ན་ཆེན། ཇ་ན་ཇེན། ཇ་ན་ཇེན། ཉ་ན་ཉེན། ཉ་ན་ཉེན། ཏ་ན་ཏེན། ཏ་ན་ཏེན། ཐ་ན་ཐེན། ཐ་ན་ཐེན། ད་ན་དེན། ད་ན་དེན། པ་ན་པེན། པ་ན་པེན། ཕ་ན་ཕེན། ཕ་ན་ཕེན། བ་ན་བེན། བ་ན་བེན། མ་ན་མེན། མ་ན་མེན། ཙ་ན་ཙེན། ཙ་ན་ཙེན། ཚ་ན་ཚེན། ཚ་ན་ཚེན། ཛ་ན་ཛེན། ཛ་ན་ཛེན། ཝ་ན་ཝེན། ཝ་ན་ཝེན། ཞ་ན་ཞེན། ཞ་ན་ཞེན། ཟ་ན་ཟེན། ཟ་ན་ཟེན། འ་ན་འེན། འ་ན་འེན། ཡ་ན་ཡེན། ཡ་ན་ཡེན། ར་ན་རེན། ར་ན་རེན། ལ་ན་ལེན། ལ་ན་ལེན། ཤ་ན་ཤེན། ཤ་ན་ཤེན། ཚ་ན་ཚེན། ཚ་ན་ཚེན། ཧ་ན་ཧེན། ཧ་ན་ཧེན། ཨ་ན་ཨེན། ཨ་ན་ཨེན། ཀ་ན་ཀེན། ཀ་ན་ཀེན། ཁ་ན་ཁེན། ཁ་ན་ཁེན། ག་ན་གེན། ག་ན་གེན། ང་ན་ངེན། ང་ན་ངེན། ཅ་ན་ཅེན། ཅ་ན་ཅེན། ཆ་ན་ཆེན། ཆ་ན་ཆེན། ཇ་ན་ཇེན། ཇ་ན་ཇེན། ཉ་ན་ཉེན། ཉ་ན་ཉེན། ཏ་ན་ཏེན། ཏ་ན་ཏེན། ཐ་ན་ཐེན། ཐ་ན་ཐེན། ད་ན་དེན། ད་ན་དེན། ན་ན་ནེན། ན་ན་ནེན། པ་ན་པེན། པ་ན་པེན། ཕ་ན་ཕེན། ཕ་ན་ཕེན། བ་ན་བེན། བ་ན་བེན། མ་ན་མེན། མ་ན་མེན། ཙ་ན་ཙེན། ཙ་ན་ཙེན། ཚ་ན་ཚེན། ཚ་ན་ཚེན། ཛ་ན་ཛེན། ཛ་ན་ཛེན། ཝ་ན་ཝེན། ཝ་ན་ཝེན། ཞ་ན་ཞེན། ཞ་ན་ཞེན། ཟ་ན་ཟེན། ཟ་ན་ཟེན། ས་ I don't wanna hear your weird voice, okay? Don't do this weird voice, okay? འགྲིག་ར་དེ། བསྟན་འཛིན་ཆེ་ཤོས་རེད། བསྟན་འཛིན། Why does it always happen? You did very weird voice, okay? Oh my God. Please don't do this, okay? Yes, you did. If it was me, my thing would be all the way over here. You're literally drinking, yeah. What? What did you just say? Okay. ཀ་ན་ཀན། ཀ་ན་ཀན། ཁ་ན་ཁན། ཁ་ན་ཁན། ག་ན་གན། ག་ན་གན། ང་ན་ངན། ང་ན་ངན། ཅ་ན་ཅན། ཅ་ན་ཅན། ཆ་ན་ཆན། ཆ་ན་ཆན། ཇ་ན་ཇན། ཇ་ན་ཇན། ཉ་ན་ཉན། ཉ་ན་ཉན། ཏ་ན་ཏན། ཏ་ན་ཏན། ཐ་ན་ཐན། ཐ་ན་ཐན། ད་ན་དན། ད་ན་དན། ན་ན་ནན། ན་ན་ནན། པ་ན་པན། པ་ན་པན། ཕ་ན་ཕན། ཕ་ན་ཕན། བ་ན་བན། བ་ན་བན། མ་ན་མན། མ་ན་མན། ཁྱོད་ཚོ་ཤེས་སོང་། ཤེས་མ་སོང་དེ་ལ་ད། ཤེས་སོང་། བསྟན་འཛིན་ནོར་སྒྲོན་ཤེས་ཚར་འདུག་ཨ། བསྟན་འཛིན་ཆོས་སྐྱིད་ཤེས་ཚར་ཡིན་ཟེར། བསྟན་འཛིན་ཡིན་ཕྲུག་ཤེས་ཚར་འདུག་ཨ། ཨ་ནི་ཟླ་བ་ལྷ་མོ་ཤེས་ཚར་ཡིན། རབ་འབྱམས་ཤེས་ཚར་ཤིག་ཟླ་བ་ཆོས་ཉིད་ཤེས་ཚར་ཤིག་ཟླ་བ་ལྷ་མོ། འདི་རེད། འདི་རེད། ག་རེ་རེད། ཨོ་ཡ་ཡ། ཨོ་ཡ། ད་ཚང་མ་ཤེས་ཚར་འདུག་ཚང་མ་ཤེས་ཚར་ན་ང་ཚོ་ག་རེ་བྱེད་ཡ་རེད་ལབ་ན། བསྟན་འཛིན་རབ་འབྱམས་འགོ་བཙུགས་བྱས། བསྟན་འཛིན་རབ་འབྱམས། བསྟན་འཛིན་ཟླ་གསལ། ཨ་ནི་བསྟན་འཛིན་ནོར་སྒྲོན། བསྟན་འཛིན་ཆོས་སྐྱིད། ཟླ་བ་ལྷ་མོ། བསྟན་འཛིན་ཡིན་ཕྲུག་བསྟན་འཛིན་དགེ་ལེགས་and བསྟན་འཛིན་ཆོས་ཉིད། ཧ་གོ་སོང་། ཨོ་ཁེ། ཡ་ད་ལོ། ཀ་ན་ཀན། ཁ་ན་ཁན། ག་ན་གན། ང་ན་ངན། ཅ་ན་ཅན། ཆ་ན་ཆན། ཇ་ན་ཇན། ཉ་ན་ཉན། ཏ་ན་ཏན། ཐ་ན་ཐན། ད་ན་དན། ན་ན་ནན། པ་ན་པན། པ་ན་པན། བ་ན་བན། མ་ན་མན། ཙ་ན་ཙན། ཚ་ན་ཚན། ཛ་ན་ཛན། ཝ་ན་ཝན། ཞ་ན་ཞན། ཟ་ན་ཟན། ཧ་ན་ཧན། ཡ་ན་ཡན། ར་ན་རན། ལ་ན་ལན། ཞ་ན་ཞན། ས་ན་སན། ཧ་ན་ཧན། ཨ་ན་ཨན། Oh, Ranjan, you did great. Okay. འདི་ར། འདི་རབ་འབྱམས་འདི་ར། ཤ་ན་ཤན། ཤ་ན་ཤན། ས་ན་སན། ས་ན་སན། འདི་ཤ་ར། འདི་ཞ་རེད། ཧ་གོ་སོང་། འདི་ཞ། ཤ། Okay. འདི་ཞ། ཧ་གོ་སོང་། ས། Okay, you did good. ནི། དེ་ནི་བསྟན་འཛིན་ཟླ་གསལ། ཟླ་གསལ་རིན་པོ་ཆེ། ཟླ་གསལ་ཡིན་ད། ཀ་ན་ཀན། ཁ་ན་ཁན། ག་ན་གན། ང་ན་ངན། ཅ་ན་ཅན། ཆ་ན་ཆན། ཇ་ན་ཇན། ཉ་ན་ཉན། ཏ་ན་ཏན། ཐ་ན་ཐན། ད་ན་དན། ན་ན་ནན། པ་ན། ཨོ་རེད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 ། Good. Sorry, sorry. དགོངས་དག། པ་ན་པན། ཕ་ན་ཕན། བ་ན་བན། མ་ན་མན། ཙ་ན་ཙན། ཚ་ན་ཚན། ཟ་ན་ཟ། ཨོ་དགོངས་དག་དགོངས་དག། ཏོག་ཙམ་བསྡད་ཨ། ཏོག་ཙམ་བསྡད་ཨ་ལོ། ཡ། ཛ་ན་ཛན། ཝ་ན་ཝན། ཞ་ན་ཞན། ཟ་ན་ཟན། ཧ་ན་ཧན། ཡ་ན་ཡན། ར་ན་རན། ར་ན་རན། ལ་ན་ལན། ཤ་ན་ཤན། ས་ན་སན། ཧ་ན་ཧན། ཨ་ན་ཨན། རང་ཅག་དཔེ་ཡག་པོ། མ་རེད། འདི་ཟླ་ཟེར་དཔེ་ཡག་པོ། ཟླ་ཟེར་དཔེ་ཡག་པོ་བྱུང་ལོ་སོང་། ད་ནེག་སི་སུ་རེད། དེ་ནོར་སྒྲོན་ལགས། ལྕམ་སྐུ་ནོར་སྒྲོན་ལགས། ནོར་སྒྲོན་ལགས་ཡིན་ད། ཀ་ན་ཀན། ཁ་ན་ཁན། ག་ན་གན། ང་ན་ངན། ཅ་ན་ཅན། ཆ་ན་ཆན། ཇ་ན་ཇན། ཉ་ན་ཉན། ཏ་ན་ཏན། ཐ་ན་ཐན། ད་ན་དན། ན་ན་ནན། པ་ན་པན། ཕ་ན་ཕན། བ་ན་བན། མ་ན་མན། ཙ་ན་ཙན། ཚ་ན་ཚན། ཛ་ན་ཛན། ཝ་ན་ཝན། ཤ་ན་ཤན། ས་ན་སན། འ་ན་འན། འ་ན་ཡན། ར་ན་རན། ལ་ན་ལན། ཤ་ན་ཤན། ས་ན་སན། ཧ་ན་ཧན། ཨ་ན་ཨན། ཨོ་དཔེ་ཡག་དཔེ་ཡག་ཧ་སང་ཡ། ཧ་སང་ཡ་རེད་ད། ད་དེ་ནེག་སི་དེ་སུ་རེད། ད་བསྟན་འཛིན་ཆོས་སྐྱིད་ར། ཡ་བསྟན་འཛིན་ཆོས་སྐྱིད། ཀ་ན་ཀན། ཁ་ན་ཁན། ག་ན་གན། ང་ན་ངན། ཅ་ན་ཅན། ཆ་ན་ཆན། ཇ་ན་ཇན། ཉ་ན་ཉན། ཏ་ན་ཏན། ཐ་ན་ཐན། ད་ན་དན། ན་ན་ནན། པ་ན་པན། ཕ་ན་ཕན། བ་ན་བན། མ་ན་མན། ཙ་ན་ཙན། ཚ་ན་ཚན། ཛ་ན་ཛན། ཝ་ན་ཝན། ཞ་ན་ཞན། ཟ་ན་ཟན། འ་ན་འན། ཡ་ན་ཡན། ར་ན་རན། ལ་ན་ལན། ཤ་ན་ཤན། ས་ན་སན། ཧ་ན་ཧན། ཨ་ན་ཨན། ཨོ་དཔེ་ཡག་པོ། དཔེ་མི་སྲིད་པའི་དཔེ་མི་སྲིད་པའི་ཡག་པོ། དཔེ་མི་སྲིད་པའི་ཡག་པོ། ད་དེ་གཞུག་གུ་དེ་ལ་ཡིན་འཕྲོ་ར། རེད། བསྟན་འཛིན་ཡིན་འཕྲོ། བསྟན་འཛིན་ཡིན་འཕྲོ་ཡ། ཡ། ཀ་ན་ཀན། ཁ་ན་ཁན། ག་ན་གན། ང་ན་ངན། ཅ་ན་ཅན། ཆ་ན་ཆན། ཇ་ན་ཇན། ཉ་ན་ཉན། ཏ་ན་ཏན། ཐ་ན་ཐན། ད་ན་དན། ན་ན་ནན། པ་ན་པན། ཕ་ན་ཕན། བ་ན་བན། མ་ན་མན། ཙ་ན་ཙན། ཚ་ན་ཚན། ཛ་ན་ཛན། ཝ་ན་ཝན། ཞ་ན་ཞན། ས་ན་སན། འ་ན་འན། ཡ་ན་ཡན། ར་ན་རན། ལ་ན་ལན། ཤ་ན་ཤན། ས་ན་སན། ཧ་ན་ཧན། ཨ་ན་ཨན། ཧ་སང་ཡ། ཧ་སང་ཡ། ཐུགས་རྗེ་གནང་། ཧ་སང་ཡ། ཧ་སང་ཡ། དེ་རྗེས་དེ་སུ་རེད། ད་ག་རེ་འོ་དགེ་ལེགས་མགོ་ལ་ཡོང་འགྲོ་ཟེར་ད། ད་བསྟན་འཛིན་དགེ་ལེགས་ཀློག་བསྟན་འཛིན་དགེ་ལེགས། ཨོ་ཡ། ཨོ་ཡ་རྒན་ལགས། ཀ་ན་ཀན། ཁ་ན་ཁན། ག་ན་གན། ག་ན་གན། ཀློག་ད་ནི། མ་ན་མན། མ་ན་མ་ནི་མ་ཅུ་ལེ་མ་རེད་མེ་ནི། ང་ན་ངན། ང་ན་ངན། ཇ་ན་ཇན། ཇ་ན་ཇན། ཆ་ན་ཆན། ཇ་ན་ཇན། ཉ་ན་ཉན། ཉ་ན་ཉན་ར། རེད་འོང་རེད། ཏ་ན་ཏན། ཐ་ན་ཐན། ཏ་ན་ཏན། ཐ་ཐ་ཐན། ན་ན་ནན། ན་མ་ནམ། ན་ན་ནན། ན་ན་ནན། ཨ་ནི། ཕ། ཕ་ན་ཕན། ཕ། ཕ་ན་ཕན། ཕ་ན་ཕན། ཨོ་ཁེ། བསྟན་འཛིན་དགེ་ལེགས། འདི་ཁོ་ཚོ་གི་ཀློག་དུས་འདི་ཡག་པོ་ཉན་ཨ། ཧ་གོ་སོང་། When your classmate reading, དེ་ནས་ཡག་པོ་ཉན་ཨ། ཞུ་གོ་ཤོག་རྗེས་ལ་མགོ་ནས་ཀློག་ཧ་གོ་སོང་། ཟླ་བ་ལྷ་མོ། ད་ཁྱོད་རང་ཡིན་ད། ཡ། ཀང་། ཀང་ན་ཀན། ཀ་ན་ཀན། ག་ན་ཀན། ན་ན་ནན། ཅ། ཅ་ན་ཅན། ཆ་ན་ཆན། ཇ་ན་ཇན། ཉ་ན་ཉན། ཏ་ན་ཏན། ཐ་ན་ཐན། ད་ན་དན། ན་ན་ནན། པ། པ་ན་པན། ཕ་ན་ཕན། བ་ན་བན། མ་ན་མན། ཙ་ན་ཙན། ཚ་ན་ཚན། ཛ་ན་ཛན། ཝ་ན་ཝན། ཤ་ན་ཤན། ཙ་ན་ཙན། ག་ན་གན། འ་ན་འན། འ་ན་འན། ཝ། ཡ་ན་ཡན། ར་ལ། ར་ལ། ར། ར། ར་ན་རན། ལ་ན་ལན། ཤ་ན་ཤན། ས་ན་སན། ཧ་ན་ཧན། ཨ་ན་ཨན། ཨོ། དཔེ་ཡག་པོ། ཧ་སོང་ཡ། ཧ་སོང་། ད་བསྟན་འཛིན་ཆོས་ཉིད་ཡིན་ད། བསྟན་འཛིན་ཆོས་ཉིད། སྐུ་ངོ་ཆོས་ཉིད་ལགས། སྐུ་ངོ་ཆོས་ཉིད། ཨོ་ཀེ། ཨོ་ཀ་ནའོ། ཨོ་ཀེ། ཡ་ཡ། ད་བསྟན་འཛིན་ཆོས་ཉིད་ཡིན་ད། ཀ་ན་ཀན། ཁ་ན་ཁན། ག་ན་གན། ང་ན་ངན། ཅ་ན་ཅན། ཆ་ན་ཆན། ཇ་ན་ཇན། ཉ་ན་ཉན། ཏ་ན་ཏན། ཐ་ན་ཐན། ད་ན་དན། ན་ན་ནན། པ་ན་པན། ཕ་ན་ཕན། བ་ན་བན། མ་ན་མན། ཙ་ན་ཙན། ཚ་ན་ཚན། ཛ་ན་ཛན། ཝ་ན་ཝན། ཤ་ན་ཤན། ས་ན་སན། འ་ན་འན། ཡ་ན་ཡན། ར་ན་རན། ལ་ན་ལན། ཤ་ན་ཤན། ས་ན་སན། ཧ་ན་ཧན། ཨ་ན་ཨན། ཨོ། དཔེ་ཡག་པོ། ཧ་སོང་ཡ། ཧ་སང་ཡང་གི་ཡག་པོ། བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས། ཧོ་ག་ནའོ། ཨོ། དགེ་ལེགས། དགེ་ལེགས་ཡག་པོ་ཉན་ཤོག་དགེ་ལེགས་གཅིག་ཀློག་དེ་ནས་ཁྱོད་རང་རྗེས་ཀློག་ཧ་གོ་སོང་། ཨོ་ཡ། དེ་དགེ་ལེགས་ཡག་པོ་ཉན། ཀ་ན་ཀན། ཁ་ན་ཁན། ག་ན་གན། ང་ན་ངན། ཅ་ན་ཅན། ཆ་ན་ཆན། ཇ་ན་ཇན། ཉ་ན་ཉན། ཏ་ན་ཏན། ཐ་ན་ཐན། ད་ན་དན། ན་ན་ནན། པ་ན་པན། ཕ་ན་ཕན། བ་ན་བན། མ་ན་མན། ཙ་ན་ཙན། ཚ་ན་ཚན། ཛ་ན་ཛན། ཝ་ན་ཝན། ཞ་ན་ཞན། ཟ་ན་ཟན། འ་ན་འན། ཡ་ན་ཡན། ར་ན་རན། ལ་ན་ལན། ཤ་ན་ཤན། ས་ན་སན། ཧ་ན་ཧན། ཨ་ན་ཨན། ཡ་དགེ་ལེགས་ད་གཅིག་ཀློག་དོ་རེད། ཀ་ན་ཀན། ཁ་ན། ག་ན་གན། ག་ན་གན། ང་ན་ངན། ཅ་ང་ཅན། ཆ་ན་ཆན། ཇ་ན་ཇན། ཆ་ན་ཆན། ཇ་ན་ཇན། ཉ་ན་ཉན། ཏ་ན་ཏན། ཐ་ན་ཐན། ད་ན་དན། ཏ་ན་ཏན། ཏ་ན་ཏན། ཐ་ན་ཐན། ཐ་ན་ཐན། ཐ་ཐ་ཐན། ཕ་ད་ཕེ། ཕ་ད་ཕེ། མ་ར་ཕ་ད་ཕ་ད་ད་མི་འདུག་ཨ། འདི་པ་ན་པན། པ་ན་པན། ཕ་ན་ཕེ། པ་ན་པེ། མ་ན་མན། མ་ན་མན། ཚ་ན་ཚན། ཚ་ཚ་ཚ་ན་ཚན། ཛ་ན་ཛན། ཝ་ན་ཛན། མ་རེད། ཝ་ན་ཛན། ཝ་ན་ཝེ། ཝ་ན་ཝེ། ཤ་ན་ཤན། ས་ས་ན་ཝེ། ས་ན་སན། ཧ་ན་ཧེ། ཨ་ན་ཨན། ཨ་ན་ཨན། ཡ་ན་ཡན། ཡ་ན་ཡན། ར་ར་ར་ན་རན། ལ་ར་ན་རན། ལ་ན་ལན། ལ་ན་ལན། ཤ་ན་ཤན། ཤ་ན་ཤན། ས་ན་ས་ན་སན། སན། ཧ་ན་ཧན། ཨ་ན་ཨན། ཝ་ན་ཝ་ན་ཧ་ན་ཧན། མ་ན་ཧན། ཨོ་ཡ་ད། ཁ་མ་ཡ་པ། ཡ་དེ་ནི་ར་ད་འདི་ཟླ་བ་ལྷ་མོ། Are you there? ཟླ་བ་ལྷ་མོ། ང་ཚོ་འདི་ནི་ར། དེ་རྒན་ལགས་ཀྱིས་བསླབ་ཚར་བའི་རྗེས་སུ་ཨ་ནི་ང་ཚོ་འདི་ཝོ་ཡིས་བྱས་ནས་ཀློག་གི་ཡོད་ར། དཔེར་ན་རང་འཇམ་དུ་རི་དང་པོ་ལོ། ཨ་ནི་ཟླ་ཟེར་ལོ། ཨ་ནི་དེ་ནི་བྱས་ནས་བ་རི་བ་རི་བྱས་ནས་ཀློག་གི་འདུག་ཨ་ར། དེ་དུས་ཀློག་དུས་སྐབས་སུ་ཁོ་ཚོ་ག་འདྲ་ཀློག་གི་འདུག་ལྟ་ཡ་དཔེ་གལ་ཆེན་པོ་རེད། How did they read? ཧ་གོ་སོང་། It's very important to attention to how did they read. ཧ་གོ་སོང་། ཁོ་ཚོ་ག་འདྲ་ཀློག་གི་འདུག་ལྟ། ཨ་ནི་དེ་ཀློག་ངས་ལ་ཅིག་བསླབ། ཨ་ནི་ཁྱོད་རང་ཚོ་འཛིན་གྲྭ་གཅིག་པ་དེ་ཚོ་ལ་ག་འདྲ་ཀློག་གི་འདུག་ཅིག་ལྟ་ནས་ཨ་ནི་ཀློག་དང་ཨ་ནི་ཤེས་ཀྱི་རེད་བ། ཧ་གོ་སོང་། ཨ་ནི་ངས་བསླབ་དུས་ལ་ཡང་ཨ་ནི་ཡག་པོ་ཞེ་དྲག་མ་ཉན། ཨ་ནི་ཁོ་ཚོ་ཀློག་དུས་ལ་ཡང་ཨ་ནི་མ་ཉན་ན་ཨ་ནི་ཤེས་མ་རེད་ད། ཧ་གོ་སོང་། མ་ཤེས་པ་ཡིན་ན་ཁྱོད་རང་ཚོ་དེ་དུས་ཚོད་འཕྲོ་བརླག་འགྲོ་གི་རེད། ཨ་ནི་ཧ་གོ་སོང་། ཨ་ནི་ཡག་པོ་ཡོད་མ། ཧ་གོ་སོང་། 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 ཧ་གོ་མ་སོང་། ཧ་གོ་སོང་རྒན་ལགས། ཨོ་ཐུགས་རྗེ་གནང་། ནི་ཡག་པོ། ད་ང་ཚོ་འདི་གཞན་པ་དེ་འགོ་བཙུགས་ཡིན་ད། ཨོ་ཡ། ཀ་གི་གུ་ཀི་ན་ཀིན། ཀ་གི་གུ་ཀི་ན་ ཀི་ན་ཀིན། ཀ་གི་གུ་ཀི་ན་ཀིན། དེ་ཁ་ཞབས་ཀྱུ་ཁུ་ན་ཁུན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། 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 ཆ་ཞབས་ཀྱུ་ཆུ་ན་ཆུན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་གི་གུ་ཇི། ཨའོ་དེ་དེ་དེ་རྒན་ལགས་ཀྱི་ནོར་དེ་ཤི་ཏེ། Hello. Hi. Oh, okay. ཇ་འགྲེང་བུ་ཇེ་ན་ཇེན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཉ་ན་རོ་ཉོ་ན་ཉོན། ཏ་གི་གུ་ཏི་ན་ཏིན། ཏ་གི་གུ་ཏི་ན་ཏིན། ཐ་ཞབས་ཀྱུ་ཐུ་ན་ཐུན། ཐ་ཞབས་ཀྱུ་ཐུ་ན་ཐུན། འ་འགྲེང་བུ་དེ་ན་དེན། འ་འགྲེང་བུ་དེ་ན་དེན། ན་ན་རོ་ནོ་ན་ནོན། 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 པ་གི་གུ་པི་ན་པིན། པ་གི་གུ་པི་ན་པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། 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 བ་འགྲེང་བུ་བེ་ན་བེན། བ་འགྲེང་བུ་བེ་ན་བེན། མ་ན་རོ་མོ་ན་མོན། མ་ན་རོ་མོ་ན་མོན། ཀ་གི་གུ་ཀི་ན་ཀིན། ཀ་གི་གུ་ཀི་ན་ཀིན། ཀ་ཞབས་ཀྱུ་ཀུ་ན་ཀུན། ཀ་ཞབས་ཀྱུ་ཀུ་ན་ཀུན། ཀ་འགྲེང་བུ་ཀེ་ན་ཀེན། ཀ་འགྲེང་བུ་ཀེ་ན་ཀེན། ཀ་ན་རོ་ཀོ་ན་ཀོན། ཀ་ན་རོ་ཀོ་ན་ཀོན། ཨོ་དུ་ཆེན་ཀློག་དགོས་རེད་ད། རྗེས་ལ་ཀ་ཁ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ཁ་འགྲེང་བུ་ཁེ་ན་ཁེན། ཁ་ན་རོ་ཁོ་ན་ཁོན། ག་གི་གུ་གི་ན་གིན། ག་ཞབས་ཀྱུ་གུ་ན་གུན། ག་འགྲེང་བུ་གེ་ན་གེན། ག་ན་རོ་གོ་ན་གོན། ཧ་གོ་སོང་། གོ་སོང་། གོ་སོང་། ཀ་གི་གུ་ཀི་ན་ཀིན། གོ་སོང་རྒན་ལགས། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ག་འགྲེང་བུ་གེ་ན་གེན། ང་འགྲེང་བུ་ངེ་ན། ང་ན་རོ་ངོ་ན་ངོན། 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 ཅ་གི་གུ་ཅི་ན་ཅིན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཉ་ན་རོ་ཉོ་ན་ཉོན། ཏ་གི་གུ་ཏི་ན་ཏིན། ཏ་གི་གུ་ཏི་ན་ཏིན། ཐ་ཞབས་ཀྱུ་ཐུ་ན་ཐུན། ཐ་ཞབས་ཀྱུ་ཐུ་ན་ཐུན། ད་འགྲེང་བུ་དེ་ན་དེན། ད་འགྲེང་བུ་དེ་ན་དེན། ན་ན་རོ་ནོ་ན་ནོན། ན་ན་རོ་ནོ་ན་ནོན། པ་གི་གུ་པི་ན་པིན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། ཕ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་བེ་ན་བེན། བ་འགྲེང་བུ་བེ་ན་བེན། མ་ན་རོ་མོ་ན་མོན། མ་ན་རོ་མོ་ན་མོན། ཀ་གི་གུ་ཀི་ན་ཀིན། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཉ་ན་རོ་ཉོ་ན་ཉོན། ཏ་གི་གུ་ཏི་ན་ཏིན། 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 ཐ་ཞབས་ཀྱུ་ཐུ་ན་ཐུན། ཐ་ཞབས་ཀྱུ་ཐུ་ན་ཐུན། ད་འགྲེང་བུ་དེ་ན་དེན། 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 ན་ན་རོ་ནོ་ན་ནོན། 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 པ་གི་གུ་པི་ན་པིན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། ཕ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་བེ་ན་བེན། བ་འགྲེང་བུ་བེ་ན་བེན། མ་ན་རོ་མོ་ན་མོན། མ་ན་རོ་མོ་ན་མོན། ཨོ་བསྟན་འཛིན་རབ་འབྱམས། བསྟན་འཛིན་རབ་འབྱམས་ད་ཅི་ལོ་ད་ནི་གོ་ནི། ཀ་གི་གུ་ཀི་ན་ཀིན། ཀ་ཞབས་ཀྱུ་ཀུ་ན་ཀུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཅ་ཞབས་ཀྱུ་ཅུ་ན་ཅུན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཏ་གི་གུ་ཏི་ན་ཏིན། ཏ་ཞབས་ཀྱུ་ཏུ་ན་ཏུན། ཐ་ཞབས་ཀྱུ་ཐུ་ན་ཐུན། བ་འགྲེང་བུ་བེ་ན་བེན། ན་ན་རོ་ནོ་ན་ནོན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་བེ་ན་བེན། མ་ན་རོ་མོ། མ་ན་རོ་མོ་ན་མོན། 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 ཉ་ན་རོ་ཉོ་ན་ཉོན། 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 ན་ན་རོ་ནོ་ན་ནོན། ན་ན་རོ་ནོ་ན་ནོན། དེ་ཡག་པོ་བསྟན་སོང་། ཡ་ད། ད་སེམས་པའི་གཅིག་བླུག་གེ་ཨང་བསྟན་འཛིན་ཆོས་སྐྱིད་ཡ། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཅ་ཞབས་ཀྱུ་ཅུ་ན་ཅུན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཏ་གི་གུ་ཏི་ན་ཏིན། ཏ་ཞབས་ཀྱུ་ཏུ་ན་ཏུན། ཐ་ཞབས་ཀྱུ་ཐུ་ན་ཐུན། ཐ། ཐ་ཞབས་ཀྱུ་ཐུ་ན་ཐུན། ཐ་འགྲེང་བུ་ཐེ་ན་ཐེན། ན་ན་རོ་ནོ་ན་ནོན། པ་གི་གུ་པི་ན་པིན། པ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་ཕ་ཞབས་ཀྱུ་ཕུ་ན་ཕུན། པ་ཕ། ཕ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་བེ་ན་བེན། མ་ན་རོ་མོ་ན་མོན། ཨོ། ཡ། ད་སེང་། ད་སེང་ཡིན། བསྟན་འཛིན་དགེ་ལེགས་ཡིན་པས། བསྟན་འཛིན་དགེ་ལེགས་ཡིན་ས། བསྟན་འཛིན་དགེ་ལེགས་ཅིག་ལོ་ཆུ་དེ་རེད། བསྟན་འཛིན་དགེ་ལེགས། ཡང་བསྟན་འཛིན་དགེ་ལེགས་ཡིན་ད། ཨོ་ཡ། ལ་ཁ། ཀ་གི་གུ་ཀི། ཀ་གི་གུ་ཀི་ད་ཀིད། ཀ་གི་གུ་ཀི་ན་ཀིན། ཀ་གི་གུ་ཀི་ན་ཀིན། ཀ་ཞབས་ཀྱུ་ཀ། ཀ་ཞབས་ཀྱུ་ཀུ་ད་ཀུད། ཁ་ཞབས་ཀྱུ་ཁུ་ན་ཁུན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། མ་ན་རོ་མོ་ན་མོན། མ་ན་རོ་མོ་ན་མོན། ང་ན་རོ་ངོ་ན་ངོན། ང་ན་རོ་ངོ་ན་ངོན། ཨོ་ཡ་ད། ད་བསྟན་འཛིན་དགེ་ལེགས་ཚུལ་མིན་ཉན་ཤོག་ཨ་ལོ། ཁོ་ཚོ་ག་ནས་བླུག་གི་དེ་ལྟ་ཨ་ལོ། ཨོ་ཁེ། དེ་ཁྱེད་རང་དེ་ཆུར་བསྡུ་མི་དེ་ངན་དེ། ཡ་ད་སུ་ཡིན། ཨོ་དེ་ནོར་སྒྲོན་ཡིན་པས། དེ་ནོར་སྒྲོན་ཡིན། ཀ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཏ་ཏི་ན། ཁ་ཞབས་ཀྱུ་ཁུ་ན་ཁུན། ཇ་འགྲེང་བུ་ཇེ་ན་ཇེན། པ་ན་རོ་པོ་ན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། མ་འགྲེང་བུ་མེ་ན་མེན། མ་ན་རོ་མོ་ན་མོན། ཙ་གི་གུ་ཙི་ན་ཙིན། ཚ་ཞབས་ཀྱུ་ཚུ་ན་ཚུན། ཛ་འགྲེང་བུ་ཛེ་ན་ཛིན། ཝ་ན་རོ་ཝོ་ན་ཝོན། ཞ་གི་གུ་ཤི། ཞ་གི་གུ་ཤི་ན་ཤིན། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ་ན་སུན། འ་འགྲེང་བུ་འེ་ན་འེན། ཡ་ན་རོ་ཡོ་ན་ཡོན། ར་གི་གུ་རི་ན་རིན། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ་ན་ལུན། ཤ་འགྲེང་བུ་ཤི་ན་ཤིན། ས་ན་རོ་སོ་ན་སོན། ཧ་གི་གུ་ཧི་ན་ཧིན། འ་ཞབས་ཀྱུ་འུ་ན་འུན། ཨོ་དཔེ་ཡག་པོ་དཔེ་ཡག་པོ། ད་སུ་ཡིན། ད་ཟླ་ཟེར་ལགས་འོང་། བསྟན་འཛིན་ཟླ་ཟེར་ལགས། སྐུ་ངོ་ཟླ་ཟེར་ལགས་ཡ། སྐུ་ངོ་ཟླ་ཟེར། I think you are muted. ཨོ་ཡ། ཟླ་ཟེར་ཡིན་ད། ཁ་གུ་ཁི་ན་ཁིན། ཁ་ཞབས་ཀྱུ་ཁུ་ད་ཁུ་ན་ཁུན། ཇ་འགྲེང་བུ་ཇེ་ན་ཇེན། ཡ་ན་རོ་ཡོ་ན་ཡོན། ཏ་གི་གུ་ཏི་ན་ཐ་ཞབས་ཀྱུ་ཐུ་ན་ཐུན། ད་འགྲེང་བུ་དེ་ན་དེན། ཕ་ཞབས་ཀྱུ་ཕུ་ན་ ཁྱོད་ཚོ་ཟླ་ཟེར་སྐད་ཡག་པོ་གོ་འདུག་ངས་ཡག་པོ་གོ་མི་འདུག་ཁྱོད་ཚོ་གོ་འདུག་ང་ཡག་པོ་གོ་མི་འདུག་ཟླ་ཟེར་ཁྱོད་ཚོ་ནེཊ་དེ་སྐྱོ་བོ་ཡོད་ས་རེད། I think your net is poor. We can't hear your voice clearly. ཟླ་ཟེར, can you read again? Okay. What did you say that my བསྟན་འཛིན་ཟླ་ཟེར། ལ། ཨོ་ད་ལོ་ད། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཏ་གི་གུ་ཏི་ན་ཏིན། ཐ་ཞབས་ཀྱུ་ཐུ་ན་ཐུན། ད་འགྲེང་བུ་དེ་ན་དེན། ན་ན་རོ་ནོ་ན་ནོན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་བེ་ན་བེན། མ་ན་རོ་མོ་ན་མོན། ཙ་གི་གུ་ཙི་ན་ཙིན། ཚ་ཞབས་ཀྱུ་ཚུ་ན་ཚུན། ཛ་འགྲེང་བུ་ཛེ་ན་ཛེན། ཝ་ན་རོ་ཝོ་ན་ཝོན། ཞ་གི་གུ་ཞི་ན་ཞིན། ས་ཞབས་ཀྱུ་སུ་ན་སུན། འ་ན་རོ་འོ་ན་འོན། འ་འགྲེང་བུ་ཨེ་ན་ཨེན། ཉོ་ན་ཉོན། ར་གི་གུ་རི་ན་རིན། ལ་ཞབས་ཀྱུ་ལུ་ན་ལུན། ཤ་འགྲེང་བུ་ཤེ་ན་ཤེན། ས་ན་རོ་སོ་ན་སོན། ཧ་གི་གུ་ཧི་ན་ཧིན། འ་ཞབས་ཀྱུ་འུ་ན་འུན། ཨོ་ཐུགས་རྗེ་ཆེ། ད་སེང་། ད་ཡིན་ཕྲུག་ཡིན་པས། ཡ་ཡིན་ཕྲུག་ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ཉ་ན་རོ་ཉོ་ན་ཉོ། ང་ན་རོ་ངོ་ན་ངོན། ཡིན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཏ་གི་གུ་ཏི་ན་ཏིན། ཐ་ཞབས་ཀྱུ་ཐུ་ན་ཐུན། ད་འགྲེང་བུ་དེ་ན་དེན། ན་ན་རོ་ནོ་ན་ནོན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། པ་འགྲེང་བུ་པེ་ན་པེན། མ་ན་རོ་མོ་ན་མོན། ཙ་གི་གུ་ཙི་ན་ཙིན། ཚ་ཞབས་ཀྱུ་ཚུ་ན་ཚུན། ཟ་འགྲེང་བུ་ཟེ་ན་ཟེན། ཝ་ན་རོ་ཝོ་ན་ཝོན། ཤ་གི་གུ་ཤི་ན་ཤིན། ས་ཞབས་ཀྱུ་སུ་ན་སུན། འ་འགྲེང་བུ་འེ་ན་འེན། ཡ་ན་རོ་ཡོ་ན་ཡོན། ར་གི་གུ་རི་ན་རིན། ལ་ཞབས་ཀྱུ་ལུ་ན་ལུན། ཤ་འགྲེང་བུ་ཤེ་ན་ཤེན། ས་ན་རོ་སོ་ན་སོན། ཧ་གི་གུ་ཧི་ན་ཧིན། འ་ཞབས་ཀྱུ་འུ་ན་འུན། ཨོ་དཔེ་ཡག་པོ། ཐུགས་རྗེ་གནང་། ད་སུ་ཡིན། ཟླ་བ་ལྷ་མོ་ཀློག་ཚར་སོང་ཡིན། ཟླ་བ་ལྷ་མོ་ཀློག་ཚར་སོང་། ཀློག་མ་སོང་ཨ། ཟླ་བ་ལྷ་མོ། ཀློག་མ་སོང་། ཨོ་ཡ་ཟླ་བ་ལྷ་མོ་ཡིན་ད། ཀ། ཀ་གི་གུ་ཀི་ན་ཀིན། ཀེ། ཁ། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ན་ན་རོ་ནོ་ན་ནོན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཏ་གི་གུ་ཏི་ན་ཏིན། ཐ་ཞབས་ཀྱུ་ཐུ་ན་ཐུན། ད་འགྲེང་བུ་དེ་ན་དེན། ན་ན་རོ་ནོ་ན་ནོན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་བེ་ན་བེན། མ་ན་རོ་མོ་ན་མོན། ཙ་གི་གུ་ཙི་ན་ཙིན། ཚ་ཞབས་ཀྱུ་ཚུ་ན་ཚུན། ཇ་འགྲེང་བུ་ཇེ་ན་ཇེན། ཝ་ན་རོ་ཝོ་ན་ཝོན། ཤ་གི་གུ་ཤི་ན་ཤིན། ས་གི་གུ་སི་ན་སིན། འ་འགྲེང་བུ་ཨེ་ན་ཨེན། ཡ་ན་རོ་ཡོ་ན་ཡོན། ར་གི་གུ་རི་ན་རིན། ལ་ཞབས་ཀྱུ་ལུ་ན་ལུན། ཤ་འགྲེང་བུ་ཤེ་ན་ཤེན། ས་ན་རོ་སོ་ན་སོན། ཧ་གི་གུ་ཧི་ན་ཧིན། འ་ན་རོ་ཨོ་ན་ཨོན། འ་ཞབས་ཀྱུ་ཨུ་ན་ཨུན། འ་ཞབས་ཀྱུ་ཨུ་ན་ཨུན། ཨོ་དཔེ་ཡག་ཨོ་དཔེ་ཡག་བསྟན་འཛིན་ཆོས་ཉིད། བསྟན་འཛིན་ཆོས་ཉིད་ཡིན་ད་ཡིན་ད། ཨོ་ཀེ། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ཙ་གི་གུ་ཙི་ན་ཙིན། ཚ་ཞབས་ཀྱུ་ཚུ་ན་ཚུན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཏ་གི་གུ་ཏི་ན་ཏིན། ཐ་ ཞབས་ཀྱུ་ཕུ་ན་ཕུན། ད་འགྲེང་བུ་དེ་ན་དེན། ན་ན་རོ་ནོ་ན་ནོན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་བེ་ན་བེན། མ་ན་རོ་མོ་ན་མོན། ཙ་གི་གུ་ཙི་ན་ཙིན། ཚ་ཞབས་ཀྱུ་ཚུ་ན་ཚུན། ཛ་འགྲེང་བུ་ཛེ་ན་ཛེན། ཝ་ན་རོ་ཝོ་ན་ཝོན། ཤ་གི་གུ་ཤི་ན་ཤིན། ས་ཞབས་ཀྱུ་སུ་ན་སུན། འ་འགྲེང་བུ་འེ་ན་འེན། འ་འགྲེང་བུ་འེ་ན་འེན། ཡ་ན་རོ་ཡོ་ན་ཡོན། ར་གི་གུ་རི་ན་རིན། ལ་ཞབས་ཀྱུ་ལུ་ན་ལུན། ཤ་འགྲེང་བུ་ཤེ་ན་ཤེན། ས་ན་རོ་སོ་ན་སོན། ཧ་གི་གུ་ཧི་ན་ཧིན། འ་ཞབས་ཀྱུ་འུ་ན་འུན། ཨོ་དཔེ་ཡག་པོ། བསྟན་འཛིན་ཆོས་སྐྱིད་དཔེ་ཡག་པོ། བསྟན་འཛིན་ཆོས་ཉིད་ལགས། ད་བྱས་ན་བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས། Are you there? Yes, I am. Yes. And then you should practice, okay? Okay. དེ་རིང་ང་ཚོ་འཛིན་གྲྭ་དེ་དེ་རིང་དེ་མཚམས་བཞག་ད། དེ་དགེ་ལགས་རི་ཀོར་ཌིང་དེ་བ་བཟོ་དགོས་རེད་བ། ནས།